ད་དེར་དེ། སྐོར་གྱི་ཆུ་རྒྱུག་ཆུ་སྟེགས་པ་ད་ཁྱེད་ཚོ་ལ་ཡ། ད་གནམ་གཤིས་ཡ་ད་རེས་ད་གནམ་གཤིས་ཡ་གྲང་མོ་འདུག་དེ་བཞིན་དབྱར་ཁ་འདྲ་བོ་ན་དཔེ་སྐྱིད་པོ་རེད་ཡ་ས་ཆ་དེ་ལ། ག་ལ་བར་ད་ཁ་ལག་འདྲ་བོ་ཁྱེར། ཨ་ནི་ཇ་འདྲ་བོ་ཁྱེར་སླེབས་ན་དཔེ་སྐྱིད་པོ་རེད་ས་ཆ་དེ་ལ། ད་ང་ཡུན་རིང་པོ་ཅིག་སླེབས་མེད། ན་ནིང་ལོ་ནས་ཅིག་སླེབས་ཐུབ་མ་སོང་། ད་ལན་ལྟ་ག་སླེབས་ཡིན་པ་ད་དཔེ་སྐྱིད་པོ་རུ་ཆགས་ཤག་ས་ཆ་དེ་ཡ། ད་གུར་གྱི་ད་ཡུལ་ལྗོངས་ཡོད་ན་མེད་ན་འགྲོ་ཡོད་ས་ཆ་སྐྱིད་ཤོས་ད། ཆུ་རྒྱུག་ཆུ་ཡོད་པ། པར་ཊི་བཏང་ན་བཏང་ས་ཡོད་རྒྱུ། ས་ཆ་ཡ་ཡི་སྐྱིད་པོ་རེད་ད་དེ་ལ། ད་དེ། ཆུ་དེ་ཚོ་ག་འདྲའི་གཙང་མ་ད་དེ། ཆུ་ཡ་ཡི་གྲང་མོ་ད་དེ་ཡོད། ཆུ་ཧང་སང་ཡ་གྲང་མོ་ཡོད་རེད། ད་རེས་རེས་གཟའ་སྤེན་པ་གི་ད་དེ་འདྲ་བྱས་ད། རེས་གཟའ་སྤེན་པའི་བི་ལོག་ལ་ད་རེས་གཟའ་སྤེན་པ། སུད་སི་གི་ཆུ། ཆུ་ཡ་ཡི་གྲང་མོ་ད་དེ་ཆུ་དེ་ཡ། ཆུ་ལ་ཧང་སང་ཡ་གྲང་མོ་ད་ཆུ། ད་ཆུ་ད་གཟུགས་པོ་བཀྲུས་ད་ཅང་སེམས་མ་ད། ཆུ་གྲང་ང་ལ། ཆུ་ཡ་ཡི་འཁྱག་པར། ག་ལ་ང་ཚོ་ད་གཙོ་བོ་དེ་ཕ་ནི་མ་གངས་ཆུ་འགྲོ་གི་ཡོད་ར་དེ་དེ་ཡིན་ཟེར། ད་ང་ཚོ་དེ་ཚོ་རི་དེ་འདྲ་ཡ་ད་སོ་སོ་ད། དེ་འདྲ་རེད་ད། ང་ཚོ་དེ་ཚོ་ཕ་ཡུལ་རེད་ད། དེ་ཁོམ་ཚ་ཚང་གི་ཕ་ཡུལ་རེད་ད། སོ་སོ་ད། ཤིང་ནགས་དེ་སིན་དེ་ཚོ་དཔེ་ཡག་པོ་རེད་དོ། པིག་ཅར་འགྲོ་ཁྲོམ་ས། འོ་འདི་འདྲ་རེད། བིའུ་དང་བིའུ། ད་གནམ་གཤིས་ད་དེ་ཧ་མ་མ་ཡོད་གྲང་མོ་འདུག་ཡ། གནམ་གཤིས་ར་ཡག་པོ་ཞེ་དྲག་མི་འདུག་གནམ་གཤིས་ད་ཡ་དེ་གྲང་མོ་འདུག་ངའི་སྐུ་གཟུགས་ས་རི་སྨྱུག་མ་ལས་སྐུ་གཟུགས་སེ་སྐུ་གཟུགས་ཞེ་རེ་ཟླ་བ་རོ་སྟེར་མ་བྱས་ཀྱི་ཉར་མང་ཆེ་མཇལ་རག་གི་མི་འདུག་དེང་སང་ང་ལ་ད། དེ་ནས་ད་དེ། ཁྱེད་རང་དེ་དེ་ད་ཤོ་འཆམ་ངེས་ཡོད་ན་གུར་ལ་འཆམ་ངེས་ཡོད་ན་དེ་ས་ཆ་ད་ད། གུར་ལ་ས་ཆ་དངོས་གནས་སྐྱིད་པོ་ཡོད་ད། རི་དེ་ཚོ་ཆུ་དེ་ཚོ་ཡ། ད་ལྟ་བར་དུ་ཁྱེད་རྣམ་པ་དངོས་གནས་ངའི་བི་ལོག་ལ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་བྱེད་འདུག་ད་དུང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཀོ་རོ་ན་ན་ན་རེད་ད་མ་ན་ན་རེད་ད། ཀོ་རོ་ན་གི་དུས་ཚོད་དེ་རྫོགས་ཚར་ཡིན་ས་རེད། ཀོ་རོ་ན་ན་ན་ལས་ཀ་འགྲོ་བ་ལ་ཡི་འདུག་ད། 360 degree camera དང་360། ལ་ཉེ་རྣམ་པ་ཚོ་གཞན་ཅིག་ཞུ་ཡ་མི་འདུག་ཨ་ནི་རྒྱབ་སྐྱོར་མང་ཆེ་ཤོས་ཚང་མ་ང་ལ་རྒྱབ་སྐྱོར་ཆེ་ཤོས་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། ལའིཀ་ཤེར་རེ་ནིའུ་སབ་སི་ཀ་རེབ་གནང་ན་ཞུ་ཡ་ཡིན། ཨོ་གནམ་གཤིས་ཧེ་གྲང་མོ་འདུག་ཡ། ད་ག་ལེ་ག་ལེ་ཕར་ནང་ལོག་འགྲོ་ཡ་ཡིན། ཨ་ནི་འདི་འདྲ་རེད་ད། ད་དེ་ཨ་མ་ལགས་ཕ་གི་འགྲོ་དེ་ཤག་ཨ་མ་ལགས་ད་ད། ག་ག་འགྲོ་དེ་ཤག་ག་ག་ད་ང་ཚོ་འགྲོ་དེ་ག་ལེ་ག་ལེ་ཡ། ཨོ་ད་དེ་རེད་དེ་སྒོག་པ་བཀོག་ལེན་པ་སྒོག་པ། འདི་མོག་མོག་ནང་བླུགས་ནས་ཅིག་ཟ་ར་དཀོན་མཆོག་གསུམ་ཞིམ་པོ་ཞིམ་ཡར་ད། སྒོག་པ་དཔེ་ཡག་པོ་སྐྱེས་ཤག་ཡ། ད་ལྟ་ད་འདི་ཚང་མ་སྒོག་པ་རེད། ད་ད་ནང་ཤིང་ནགས་ཀྱི་ལ་བཀོག་དེ་སྒོག་པ་ཡ། སྒོག་པ་ད་དཔེ་ཞིམ་པོ་ཡོད་ར། ད་ཁ་ལག་མཉམ་དུ་དེ་འདྲའི་ཞིག་བཀོག་ད་ག་སི་ག་སི་བཀོག་ཡ་རེད་ད། ཨིན་ཇི་དེ་ཚོ་ཁ་སང་བཀོག་གི་འདུག་ར། རྩ་བ་ནས་བཀོག་གི་འདུག་འདིར་སྒོག་པ་དཔེ་ཡག་པོ་སྐྱེས་ཤག་ད། ད་ལས་ཉེ་རྣམ་པ་ཚོ་གུར་ལ་བསྡད་མཁན་ཡོད་ན། སྒོག་པ་དགོས་ན་ལབ་རོགས་བྱེད་ད། སྒོག་པ་ག་ཚོད་དགོས་ཀྱི་འདུག་སེ་ཀལ་བཏང་སླེབས་ན་ཐག་རིང་པོ་ཞེ་དྲག་མི་འདུག་མོ་ཊ་བཏང་སླེབས་ན་ད་དཔེ་ཐག་ཉེ་བོ་རེད་ཤག་ལ་ཡིན་ཏེ། སྒོག་པ། ཞིམ་པོ་ཡོད་ད། ཞིམ་པོ་ཞིམ་པོ་སྒོག་པ། སྒོག་པ་སྔོ་ཐིང་ངེ་སྐྱེས་ཤག་ད་དཔེ། སྒོག་པ་དཔེ་ཡག་པོ་སྐྱེས་ཤག་ད། ཝའོ། 360 ཀེམ་ར་སྟོན་པ་དང་སྒོག་པ། སྒོག་པ། ཨོ་ནི་སྒོག་པ་དཔེ་ཡག་པོ་སྐྱེས་ཤག་ད་ལས་ཉེ་རྣམ་པ་ཚོ་སྒོག་པ་བཀོག་གི་ཡོད་ན་མགྱོགས་པོ་ཕེབས་ལ་མ་ཤི། ད་སྒོག་པ་སྒང་ལ་མེ་ཏོག་སྐྱེ་འགྲོ་འདུག་ད། འདི་མེ་ཏོག་སྐྱེ་ས་ན་ཞེ་དྲག་བྲོ་བ་ཡོད་མ་རེད་ལབ་ཀྱི་འདུག་བ། ང་ད་སྒོག་པ་སྒང་ལ་ཞེ་དྲག་ཞེ་དྲག་ཧ་གོ་གི་མེད་ཡ། ང་ཚོ་སྐྱེ་དམན་ཡང་ཁོ་ཚོ་ཡང་བོད་ལ་འདི་སྒོག་པ་ཞེ་པོ་ཅིག་རག་གི་ཡོད་ཟེར་རོ། ད་བས་ཁོ་ཚོ་སྒོག་པ་བཀོག་དེ་ཤག་ད། སྒོག་པ་ཞེ་པོ་བཀོག་དེ་ཤག་ད་ད་རེས་ཁོང་ཚོ་སྒོག་པ་གི་སང་ཉིན་མོག་མོག་ཚ་བོ་ཞིག་ཟ་ཤག་ད། མོག་མོག་ ཞིམ་པོ་ཞིག་ཟ་ཡ་ད་མོག་མོག་སྒོག་པ་མོག་མོག་ཟེར་ད། དེ་སྒོག་པ་ཡག་པོ་སྐད་ཞིག་ད། སྒོག་པ་བཀོ་དེ་ཤག་བཀོ་དེ་ཤག་ད་ནི་ང་ནི་སྒོག་པ་ཞེ་དྲག་ཞེ་དྲག་བཀོ་མེད་རག་གི་མི་འདུག་ཡག་པོ། སྒོག་པ་དཔེ་མང་པོ་སྐྱེས་ཤག་ད་སྒོག་པ་ཡ་ག་བ་ལྟར་སྒོག་པ་རེད་ཤག་ད་དེ་སྒོག་པ་གི་དེར་སྒོག་པ་རྒྱག་ས་ཡ། ད་དེ་སྔོན་མ་ངས་གཞིས་ཆགས་དེ་མཐོང་མ་མྱོང་ཡ། དེ་མོག་མོག་ནང་བླུགས་ར་བྲོ་བ་ཆེན་པོ་འདུག་མོག་མོག་དང་ཤ་བག་ལེབ་དང་ག་ཅི་ཐོག་ནས་ཡ། སྒོག་པ་དྲི་མ་ཐིང་ཁ་གི་འདུག་སྒོག་དྲི། འདི་ཀོ་ཀ་ལེ་དེ་དེར་སྒོག་པ། སྒོག་པ་བཀོག་དེ་ད། སྒོག་པ་ཞིམ་པོ་ཡོད་ད། ལྷན་རྒྱས་རྣམ་པ་ཚོ་དེ་རིང་གི་ཉིན་མོ་དེ་སྒོག་པའི་ཉིན་མོ་རེད་ད། ཨོ་ད་དེར་དེ། སྒོག་པ་བཀོག་ས་ལེ་དེ་ར་ད་ད་དེ། ཤིང་ནགས་ཀྱི་ལ་སྐྱེས་དེ་ཤག་ཁོ་རང་ཁོ་རང་ཡ་སྒོག་པ་དཔེ་ཡག་པོ་སྐྱེས་ཤག་ཤིང་ནགས་ཀྱི་ལ། ད་སྐྱེ་དམན་ད་ཕར་བཀོག་དེ་ད། ད་དེ་ཚ་དྲོ་འདུག་དེ་འདི་ཞེས་ལོག་འགྲོ་ཡ་རོ། ཨ་ནི་དེ་རིང་དམིགས་བསལ་གཅིག་བརྙན་ཐུང་འགྲོ་སོང་ཡ་རག་མ་སོང་། ཨ་ནི་དེ་རིང་བརྙན་ཐུང་དེ་རང་མཚམས་འགྲོ་བཞག་ཡིན། ཨ་ནི་ཉིན་ར་མ་ཚང་མ་རྒྱབ་སྐྱོར་ཁོང་མ་གནང་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་མཇལ་འོང་། ཚང་མ་ལ་ལགས་སོ། བོད་རྒྱལ་ལོ།